ཨོཾ་བདེ་ལེགས་སུ་གྱུར་ཅིག། ཕྱོགས་བཅུར་ཡོད་པ་ཐམས་ཅད་ལ། ཞིང་འདིར་ཀུན་གྱི་གྲངས་སྙེད་ཀྱི། ལུས་འདི་པདྨའི་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། ཞེས་ཡུལ་གོང་མ་དམ་པའི་སྐྱེས་བུ་རྣམས་ཀྱི་སྤྱོད་པ་དང་མཐུན་པར་ཕྱག་འཚལ་མཆོད་གསོལ་མེ་ཏོག་པདྨ་དཀར་པོ་སྔོན་དུ་བཏང་ནས་གང་ཞིག་ཞུ་ན། འགྲོ་བའི་མགོན་པོ་གཙང་པ་རྒྱ་རས་པའི་ཞལ་སྔ་ནས། ལེགས་པའི་ཕྱོགས་སུ་རྟེན་འབྲེལ་བཟང་པོ་འགྲིག། ཕུན་སུམ་ཚོགས་པ་རང་གིས་བྱས་པས་ཆོག་ཅེས་གསུངས་པ་ལྟར། ཕུན་སུམ་ཚོགས་པ་ལྔ་ཡི་གཞི་བཟུང་སྟེ་ཅུང་ཟད་ཞུ་ན། གནས་ཕུན་སུམ་ཚོགས་པ་འཛམ་གླིང་ས་ཡི་ལྟེ་བ་རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ཇོ་བོ་ཤཱཀྱ་མུ་ནེའི་ལྷོ་ཕྱོགས། ཤར་རྒྱ་ནག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞིང་ཁམས། ནུབ་ཏཱ་སི་དང་བལ་པོ་སྟོབས་འབྱོར་མངའ་ཐང་ཤིན་ཏུ་རྒྱས་པའི་རྒྱལ་ཁབ་འདི་དག་གིས་བསྐོར་བའི་དབུས། ལྷ་པདྨ་འབྱུང་གནས་ཀྱི་སྦས་ཡུལ། བླམ་ངག་དབང་རྣམ་རྒྱལ་གྱི་གདུལ་ཞིང་། ཤིན་ཏུ་སྐྱིད་པ་དབང་ཕྱུག་བརྒྱུད་འཛིན་གྱི་རྒྱལ་ཁབ་འདི་ནི། སྔོན་དུས་སུ་ཕ་མ་རྒན་པོའི་ངག་རྒྱུན་ལྟར་ན། ཡུལ་མ་ག་དྷ་གཉིས་པ་རྒྱལ་ས་ལྟེ་བ་བཀྲ་ཤིས་ཆོས་རྫོང་། ལྕགས་རི་རྡོ་རྗེ་གདན། ཕ་ལྡན་བྱ་རྒོད་སྤུངས་རི། རྟ་ལོ་ནཱ་ལེནྡྲ། འདིར་ཡོད་པའི་དཔོན་རིགས་ཐམས་ཅད་རྒྱལ་པོ་གཟུགས་ཅན་སྙིང་པོ་ལྟ་བུ་དང་། ཆོས་མཛད་པ་ཐམས་ཅད་འཛམ་གླིང་མཛེས་པའི་རྒྱན་དྲུག་ལྟ་བུ། དད་ལྡན་གྱི་སྦྱིན་བདག་བརྗོད་ཀྱིས་མི་ལང་པར་བཞུགས་ཡོད་པའི་གནས་སུ་གྲགས། ཕྱོགས་སུ་བཅད་དེ་ཞུ་ན། ཤར་རྫོང་གནམ་གྱི་འཁོར་ལོ་རྩིབས་བརྒྱད། ལྷོ་རྫོང་དར་དཀར་བཀྲ་ཤིས་པའི་རྟགས་བརྒྱད། ནུབ་རྫོང་རིན་ཆེན་སྣ་བདུན། བྱང་རྫོང་གསེར་གྱི་རི་བོ་རྣམས་དང་། དེའི་ནང་གསེས་ལྕང་གླིང་། དེའི་ནང་གསེས་ནུབ་རིན་ཆེན་སྣ་བདུན་གྱི་དབྱེ་བ། ཤར་དབང་སྤ་གསུམ་གྱི་ནང་ནས་དབང་སྟོད་དབང་དང་སྨད་དབང་། བར་པ་དང་ལྕང་། བཀའ་དབང་དང་བཀའ་བརྒྱུད་སོགས་ཡོད་པའི་ནང་ནས་ལྕང་གི་གླིང་སྟོད་དང་ལྕང་གླིང་སྨད་ཞེས། ལྕང་གླིང་པདྨའི་ཐང་ག་ལ་བ་འདིར་ནི་དེ་རིང་གི་གནས་ཕུན་སུམ་ཚོགས་པ་ལགས། སྟོན་པ་ཕུན་སུམ་ཚོགས་པ་ཆོས་རྒྱལ་ཡབ་སྲས་གཉིས་དང་རྗེ་མཁན་པོ་སྟེ་འབྲུག་གི་ཡིད་བཞིན་གྱི་ནོར་བུ་རྣམ་གསུམ། དང་པོ་ཆོས་རྒྱལ་ཡིད་བཞིན་ནོར་བུ་དཔལ་འཇིགས་མེད་སེང་གེ་དབང་ཕྱུག་ནི། རྒྱལ་རིགས་ལྔ་འཛོམས་ཀྱི་རྒྱལ་པོ་སྟེ། ཆོས་ཀྱི་འབྱུང་གནས་རྒྱ་གར་གྱི་རྒྱལ་པོ། པཉྩ་དེ་གསུམ་ཚང་ཡིན་ཁམས་མི་ཉག་གི་རྒྱལ་པོ། བོད་དབུས་གཙང་ཆོས་ཀྱི་རྒྱལ་པོ། སྦས་ཡུལ་འབྲས་མོ་ལྗོངས་ཀྱི་རྒྱལ་པོ། འབྲུག་ཙན་དན་བཀོད་པའི་རྒྱལ་པོ་ལྔ་བདོ་གི་རི་ལས་སྐུ་བལྟམས་པའི། ཕྱི་ལྟར་ན་མིའི་རྒྱལ་པོ། ནང་ལྟར་ན་འཕགས་པ་ཐུགས་རྗེ་ཆེན་པོ་བླ་མ་ཞབས་དྲུང་གི་རྣམ་རོལ། གསང་བ་ལྟར་ན་ཨུ་རྒྱན་གྱི་རྒྱལ་པོ་པདྨ་འབྱུང་གནས་བཀའ་ཐང་ལས། རྒྱལ་ཁྲིམས་ཆོས་བཞིན་སྐྱོང་ཡི་ང་དྲིན་བྱུང་ཞེས་གསུངས་པ་ལྟར་རོ། སྟོན་པ་ཕུན་སུམ་ཚོགས་པ་གཉིས་པ། མངའ་བདག་སེམས་དཔའ་ཆེན་པོ་དཔལ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག། གཅིག་ན། ལྕང་རི་ཆུ་གསུམ་དཔའ་གཉིས་སྐྱེས་གསུམ་ལྡན་པའི་འབྲུག་མི་ཡོངས་ཀྱི་བསོད་ནམས་ཀྱི་སྤྱི་ཕུད། གཉིས་ན། ཨ་ཤོག་རཱ་ཛ་ཆོས་རྒྱལ་མྱ་ངན་མེད་ཀྱི་རྣམ་རོལ། གསུམ་ན། རྗེ་བཙུན་འཇམ་དཔལ་དབྱངས་མིའི་རྒྱལ་པོའི་གཟུགས་སུ་བྱོན་པ་སྟེ། ཁོང་སྐུ་འཁྲུངས་པའི་ཉིན་ལས་བཟུང་སྟེ་རྒྱལ་ཁབ་བདེ་བ་ཅན་གྱི་ཞིང་ཁམས། མི་སེར་ཐམས་ཅད་སེམས་དཔའ་དང་སེམས་མ། ན་གཞོན་ཐམས་ཅད་ཤེས་རིག་དང་རིག་རྩལ། ཚོང་པ་ཐམས་ཅད་འབྱོར་པ་ཀླུ་དང་མཉམ་ཞིང་། བདེ་སྐྱིད་ལྷ་དང་འགྲན་ཏེ། འབངས་མི་སེར་ཐམས་ཅད་རྫོགས་ལྡན་གསར་པའི་དཔལ་ལ་རོལ་བཞིན་པ་མ་ཟད། མ་འོངས་སུ་འབྲུག་པའི་བུ་དང་བུ་མོ་གཙོས་འཛམ་གླིང་མཐའ་གྲུ་ཀུན་ཏུ་བདེ་སྐྱིད་དཔལ་ལ་རོལ་པའི་ཕྱིར་དུ། དགེ་ལེགས་ཕུག་དྲན་ཤེས་བག་ཡོད་ཀྱི་ཁྲོམ་ར་GMC་ཞེས་པའི་བྱེད་པོ་སྟོན་པ་ཕུན་སུམ་ཚོགས་པ་གཉིས་པ་ལགས། སྟོན་པ་ཕུན་སུམ་ཚོགས་པ་གསུམ་པ་ནི། སྐྱབས་རྗེ་ཡིད་བཞིན་ནོར་བུ་དཔལ་འཇིགས་མེད་ཆོས་ཀྱི་གྲགས་པ། ཕྱི་ལྟར་ན་ཨུ་རྒྱན་གྱི་རྒྱལ་པོ་པདྨ་འབྱུང་གནས་ཀྱི་སློབ་མ་རྗེ་འབངས་25ཡི་ནང་གསེས་ཁྱེའུ་ཆུང་ལོ་ཙཱ་ཡི་རྣམ་རོལ་དགེ་བཤེས་པདྨ་ཚེ་རིང་གི་ཡང་སྲིད། ནང་ལྟར་ན་རྒྱ་གར་གྲུབ་ཆེན་ནགས་ཀྱི་རིན་ཆེན་གྱི་རྣམ་རོལ། གསང་བ་ལྟར་ན་འཕགས་པ་ཐུགས་རྗེ་ཆེན་པོའི་རྣམ་རོལ། རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་བཤད་སྒྲུབ་ལས་གསུམ། དམ་པའི་ངང་ཚུལ་དགུ་ལྡན། སོ་ཐར་གྱི་ས་གཞི་གཤིན་པོ་ལ། གཞན་ཕན་བྱང་སེམས་ཀྱི་སྡོང་པོ་རྒྱས་པ། འབྲས་བུ་སྔགས་ཀྱི་ཐེག་པ་ཕྱག་རྫོགས་དབུ་གསུམ་གཡུར་ཟ་ཡི། བཤེས་གཉེན་ཆེན་པོ་མ་འདྲིས་པའི་མཛའ་བཤེས། མ་བཅོས་པའི་རྒྱན་ཆ། འདི་ཕྱི་བར་དོ་གསུམ་གྱི་སྐྱབས་གནས་དམ་པ། བདག་ཅག་རྣམས་ཀྱི་འདྲེན་མཆོག་སྟེ། སྟོན་པ་ཕུན་སུམ་ཚོགས་པ་གསུམ་པ་ལགས། འཁོར་ཕུན་སུམ་ཚོགས་པ། སྐུ་སྲུང་། བསྟན་སྲུང་། ཁྲིམས་སྲུང་། སྡེ་སྲུང་། རྒྱལ་སྲུང་སྟེ། ལྷག་པར་བསྟན་སྲུང་གི་འགོ་ཁྲིད་དྲག་ཤོས་ནོར་བུ་རྒྱལ་མཚན་གྱི་སྲས། ཕ་སྟག་ལས་བུ་སེང་གེ་འབྲུག་གི་བློན་ཆེན་ཚེ་རིང་སྟོབས་རྒྱས་ཀྱིས་གཙོས་པའི་གཞུང་སྐྱོང་ལྷན་རྒྱས། ཞེ་དྲག་གི་ལས་བྱེད། དད་ལྡན་གྱི་སྦྱིན་བདག་རྣམས་དང་། གཞན་ཡང་དགེ་སློང་ཕ་མ། དགེ་བསྙེན་ཕ་མ། སྟོན་པའི་འཁོར་རྣམ་བཞི་འཛོམས་དུས། འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ། འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་གཞི་བཙུགས་ཏེ་མི་ལོ་25་འཁོར་བའི་དུས་ཆེན་དང་། དཔལ་དུས་ཀྱི་འཁོར་ལོ་མི་དབང་མངའ་བདག་རྒྱལ་པོའི་ཐུགས་དགོངས་ལྟར་དུ་གཞི་བཙུགས་མཛད་པའི་དུས་ཆེན་ཤིན་ཏུ་ཕུན་སུམ་ཚོགས་པའི་དུས་འདི་ལ། ང་ཡིས་འབྲུག་རྒྱལ་ཁབ་ཀྱི་སྐུ་ཚབ་ཞུས་ཏེ། དེ་རིང་འདིར་བྱོན་པའི་འཇམ་མགོན་བླ་མ་རྒྱལ་བ་ཙོང་ཁ་པའི་རྒྱལ་ཚབ་ཡོངས་འཛིན་གླིང་རིན་པོ་ཆེ། བྱང་རྩེ་ཆོས་རྗེ། དེ་བཟུམ་པའི་བཀའ་བློན་རིན་པོ་ཆེ། གསེར་ཀོང་རྡོ་རྗེ་འཆང་བཤེས་གཉེན་རྣམས་དང་། སྨིན་གྲོལ་གླིང་མཁན་ཆེན་མཆོག་དང་། གྲུབ་དབང་པདྨ་ནོར་བུའི་རྒྱལ་ཚབ་ཇ་ཁང་མཆོག་སྤྲུལ་དང་མཁན་ཆེན་རྣམ་གཉིས། འབར་མ་ནས་བྱོན་པའི་སྡེ་སྣོད་འཛིན་པའི་བཤེས་གཉེན་རྣམས་དང་། ཀེམ་བོ་ཌི་ཡ་ནས་བྱོན་པའི་སྐྱབས་གནས་དམ་པ་རྣམས་དང་། ཇོ་ནང་རྒྱལ་བའི་རྒྱལ་ཚབ་རིན་པོ་ཆེ་རྣམས་དང་། དེ་བཞིན་དུ་ཏའེ་ཝན་གྱི་སྐྱབས་གནས་དམ་པ་རྣམས་དང་། རྒྱ་ནག་པེ་ཅིང་ནས་བྱོན་པའི་ཆོས་པ་རྣམས་དང་། བང་ལ་དེཤ་ནས་བྱོན་པའི་བཤེས་གཉེན་རྣམས་དང་། ཀརྨ་བཀའ་བརྒྱུད་པའི་བཤེས་གཉེན་རྣམས་དང་། སིང་ག་པོ་རུ་དང་ཧིན་དུ་ལ་སོགས་པའི་ཆོས་མཛད་པ་ཐམས་ཅད་འཛམ་གླིང་ཞི་བདེ་འདིར་སྨོན་ལམ་ཆེན་པོ་གནང་བར་བྱོན་པ་ལ་བྱོན་པ་ལེགས་སོ་དང་བཀྲ་ཤིས་བདེ་ལེགས།